འདས་པའི་ཟླ་བ་1་དང་ལྷག་མའི་རིང་ལ་ཡང་འབྲོག་ལམ་ཞེས་པའི་རྒྱ་གར་དང་རྒྱ་ནག་འབྲུག་བཅས་རྒྱལ་ཁབ་གསུམ་མཐུད་པའི་ས་མཚམས་ས་ཁུལ་གྱི་གནད་དོན་དང་འབྲེལ་ནས་རྒྱ་དཀར་ནག་གཉིས་ཀྱི་དབར་ལ་ཡང་འཁོན་འཛིན་བྱེད་བཞིན་ཡོད་པ་དང་། དེ་རིང་གི་བརྗོད་གཞི་གཉིས་པ་ད་ཡོད་ས་མཚམས་ཀྱི་འཁོན་རྩོད་འདི་གི་འབྱུང་རྐྱེན་དང་། དེས་རྒྱལ་ཁབ་གཉིས་ཀྱི་ཕྱི་འབྲེལ་ལ་ཡང་ཤུགས་རྐྱེན་གང་ཆེ་མིན་བཅས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། ཨ་ནི་གོང་དུ་ཞུས་པའི་བརྗོད་གཞི་ཐོག་གླེང་མོལ་ཞུ་བའི་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་བྱེས་གཞོན་ཚེ་དབང་རྡོ་རྗེ་ལགས་གདན་འདྲེན་ཞུས་ཡོད། ཚེ་དབང་རྡོ་རྗེ་ལགས་རྒྱ་དཀར་ནག་གི་འབྲེལ་ལམ་ལ་ཡང་དང་ས་མཚམས་ཀྱི་རྩོད་གཞིའི་སྐོར་ལ་ཡང་དམིགས་བཀར་གྱི་ཨ་ནི་ཉམས་ཞིབ་གནང་མཁན་ཞིག་ཡིན་པ་མ་ཟད། དེང་སང་ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནང་ལ་ཡང་ཉམས་ཞིབ་པའི་ཕྱག་ལས་དུ་ཚད་གནང་བཞིན་པ་རེད། ཚེ་དབང་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྣམ་རྒྱལ་ལགས། ཚེ་དབང་རྡོ་རྗེ་ལགས། ད་གོང་དུ་ངས་ངོ་སྤྲོད་ཞུས་པ་དང་ད་ད་ལྟ་རྒྱ་དཀར་ནག་གཉིས་ཀྱི་བར་དུ་ལ་ཡ་ད་ཅིག་འབྲོག་ལམ་གྱི་ས་མཚམས་ཀྱི་ཅིག་རྩོད་རྙོག་ཆགས་བསྡད་ཡོད་རེད། དང་པོ་དེ་ལ་ཡ་ཅིག་འབྲོག་ལམ་གྱི་ག་རེ་ཟེར་དགོས་རེད། ས་མཚམས་རྩོད་རྙོག་དང་འབྲེལ་བའི་གནས་ཚུལ་འདི་ཅིག་འབྱུང་རྐྱེན་འདྲ་པོ་ཅིག་ག་རེ་རེད། སྤྱིར་བཏང་བྱས་ན་ད་ད་ལྟ་འདི་སྤྱི་ཟླ་7པའི་ཏ་རིག་16ཉིན་ཀ་ཨ་ནི་ད་ལྟ་འདི་རྒྱ་ནག་གི་བཅིངས་འགྲོལ་དམག་མི་ད་ད་ལྟ་འདི་ད་ལྟ་རྩོད་གཞི་ཡོད་པའི་ཨ་ནི་མདོ་ལམ་གྱི་ཨ་ནི་ས་ཆའི་ནང་ལོགས་ལ་ཡར་འཛུལ་ཨ་ནི་འདུག་བྱས་ནས་ད་འདི་གི་ཨ་ནི་ཅིག་རྒྱ་གར་དམག་མི་ཕར་འགྲོ་ནས་འདུག་བཀག་བྱས་ནས་ཡོད་པ། ཨ་ནི་འདི་གི་ད་རྩོད་གཞི་འདྲ་བོ་ཞིག་ད་ཅིག་སྔོན་མ་ད་འདི་མདོ་ལམ་གྱི་གནས་ས་མཚམས་ནང་སླེབས་ཀྱི་མི་འདུག་ལ། ད་ཟླ་བ་ད་འདི་གི་ཟླ་བ་འདིའི་ནང་ལོགས་ལ་འདི་གི་སླེབས་བསྡད་པ་འདྲ་བོ་ཅིག་རེད་ཤག་ཨ་ནི་ད་འདི་གི་ད་རྒྱབ་ལྗོངས་འདྲ་བོ་ཞིག་ཞུ་བ་ཡིན་ན་མ་འདི་ད་ཅིག་རྒྱབ་ལྗོངས་འདྲ་བོ་ཞུ་བ་ཡིན་ན་ད་འདི་ད་ལྟ་ང་ཚོ་གི་ད་ལྟ་མདོ་ལམ་ཞུ་ཡག་གི་ས་ཆ་འདི་ལ་ད་ཅིག་རྒྱ་གར་གི་ངོས་ནས་འདི་ལ་མདོ་ལམ་ཞུ་གི་འདུག་ཨ་ནི་བོད་པའི་གི་ད་ཅིག་ཐ་སྙད་ནང་ལོགས་ལ་ཡང་འབྲོག་ལམ་ཟེར་བྱས་ཨ་ནི་འབྲོག་པའི་ལམ་ཁ་བྱས་ཞུ་གི་འདུག་འདི་བྱེད་དུས་ཙམ་པ་ལ་ཨ་ནི། ད་ཙམ་དེ་གཙོ་བོ་དེ་ད་ཅིག་གནས་ཚུལ་དེ་ཡོང་དགོས་ཡ་གི་ད་ཅིག་བརྒྱུད་རིམ་འདྲ་བོ་ཞིག་ད་འདི་འདྲ་འདྲ་བོ་ཆགས་བསྡད་ཤག་ལགས་སེ། དེ་ནས་བློ་བཟང་རྡོ་རྗེ་ལགས་གོང་དུ་གསུངས་ནང་བཞིན་དཔེར་ན་དེ་འབྲོག་ལམ་ཟེར་གྱི་ས་ཁུལ་འདི་ད་ལྟ་ད་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་དེ་ཚོ་ནང་ཐོན་ཡོང་དུས་ཙང་ནས་རྒྱལ་ཁབ་གསུམ་གྱི་ས་མཚམས་མཐུད་པའི་ས་ཆ་ཟེར་དེ་འདྲ་རེ་ཅིག་བྲིས་རྒྱག་གི་འདུག་བ། འབྲུག་རྒྱ་གར་རྒྱ་ནག་ཟེར། བྱས་ཙང་འདི་ད་ལྟ་ཡང་རིགས་གཅིག་གི་མནའ་མཐུན་ལ་དང་འབྲེལ་བ་ཅིག་བཏགས་ཡོང་གི་འདུག་དེ་ཙང་ནས། ད་ལྟ་འབྲོག་ལམ་ཟེར་ཡས་ཀྱི་ས་མཚམས་ས་ཁུལ་འདི་ཅིག་ས་ཆའི་གི་མངའ་དབང་འདི་ད་བདག་ཐོབ་རབ་སུ་ལ་ཡོད་རེད། རྒྱ་གར་ལ་ཡོད་རེད་པས། རྒྱ་གར་ལ་ཡོད། རྒྱ་ནག་ལ་ཡོད་རེད། ཡང་མིན་ན་ཅིག་འབྲུག་ལ་ཡོད་རེད། དང་པོ་དེ་ལ་ད་ལྟ་འདི་ཨ་ནི་འབྲོག་ལམ་འདི་ད་ལྟ་འདི་ཨ་ནི་འབྲུག་བྱས་རྒྱ་གར་བྱས་ཨ་ནི་རྒྱ་ནག་གི་ད་ལྟ་འདི་ཨ་ནི་ཁོང་ཚོ་གསུམ་གྱི་ཐུག་སའི་གི་ས་ཆ་དེ་ཆགས་བསྡད་ཡོད་མ་རེད་ད་ལྟ། ཨ་ནི་མདོ་ལམ་འདི་ད་ལྟ་འདི་འབྲུག་དང་ཨ་ནི་རྒྱ་ནག་ད་རྒྱ་ནག་ཞུས་པ་ཡིན་ན་ད་ཏག་ཏག་ད་འགྲིག་གི་མི་འདུག་ད་བོད་ཞུ་བ་རེད་བ་ལ། འདི་གི་ཨ་ནི་བར་དུ་གི་ས་མཚམས་འདུག་སེ་འཁེལ་བསྡད་ཡོད་རེད། ད་ལྟ་འདི་ང་ཚོ་གི་རྒྱ་གར་ནང་ལ་ན་ཐུ་ལ་ཞུ་གི་འདུག་བ་ལ། བོད་པའི་ནང་ལ་མནའ་ཐོད་ལ་ཞུ་བ་རེད། འདི་མནའ་ཐོད་ལ་འདི་ཨ་ནི་འབྲས་ལྗོངས་དང་ད་བོད་བར་དུ་གི་ས་མཚམས་ཅིག་འཁེལ་བསྡད་ཡོད་རེད། འདི་འཁེལ་བསྡད་ཡོད་དུས་ཙམ་པ་ལ་ད་འདི་གི་བར་དུ་ལ་ད་མནའ་ཐོད་ལ་ད་ལྟ་འདི་གི་འབྲས་ལྗོངས་དང་འབྲུག་གི་བར་དུ་གི་དེ་བཅད་མཚམས་འདི་ད་ལྟ་ང་ཚོ་གི་ས་ཆ་ད་གྲོ་མོ་འདྲ་བོ་ཆགས་བསྡད་ཡོད་རེད། ད་གྲོ་མོ་འདི་ད་ལྟ་ང་ཚོ་བོད་སྐད་ནང་ལ་གྲོ་མོ་ཞུ་གི་འདུག་ད་ཅིག་ཨིན་ཇིའི་རྒྱ་གར་གི་སྔོན་མ་འདི་ལ་ད་ག་རེ་ཟ། ཅམ་པི་ཝེ་ལི་ཡིན་ན་ཞུ་གི་འདུག་ཨ་ནི་དེའི་རྗེས་ལ་ཨ་ནི་ད་ལྟ་ང་ཚོ་གི་པ་ལ་དེ་གཉིས་བར་དུ་གི་ས་མཚམས་འདི་ད་ལྟ་འདི་གི་འབྲོག་ལམ་དང་ད་ལྟ་ན་ཐུ་ལ་གི་འདི་བར་དུ་ལ་ཁོ་རང་ཚོའི་བར་དུ་ལ་ད་ལྟ་འདི་ད་རིང་ཚད་འདྲ་ལ་ཞུ་འདོད་མི་འདུག་འདི་ཀི་ལོ་མི་ཊར་15ཙམ་གྱི་འདི་འདྲས་ཀྱི་ད་ག་ལབ་དགོས་རེད། བར་དུ་ལ་ཀི་ལོ་མི་ཊར་15འདུག་འདུག་འདི་བྱེད་དུས་ཙམ་པ་ལ་ན་ཐུ་ལ་དང་ད་ལྟ་འབྲོག་ལམ་འདི་ས་ཆ་ད། འོ་འདི་ལོགས་ཀ་ཆགས་བསྡད་ཤག་བྱས་ཙང་འདི་གི་ད་ལྟ་ང་ཚོ་ན་ཐུ་ལ་ལ་རྩོད་གཞི་ཡོད་མ་རེད། ད་ལྟ་ཡ་ད་ལྟ་ན་ཐུ་ལ་དེ། ཅིག་ད་བོད། རེད། ཚེ་དབང་རྡོ་རྗེ་ལགས་ད་ཅིག་གི་ད་ད་ལྟ་དཔེར་ན་ཅིག་གི་འབྲོག་ལམ་དང་འབྲེལ་བ་ཡོད་པའི་གི་ད་ས་མཚམས་ཀྱི་དཀའ་རྙོག་འདི་ཐོག་ལ་རྒྱ་གར་དང་རྒྱ་ནག་གཉིས་རྩོད་པ་ཞིག་བརྒྱབ་སྟེ་གནས་སྟངས་ཆགས་བསྡད་ཡོད་རེད། ད་རྒྱ་གར་ཕྱོགས་ནས་ཟེར་ན་དཔེར་ན་ད་ཅིག་གི་རྒྱ་ནག་གིས་ཕ་ནས་སུ་ས་ཁུལ་འདི་ནས་སུ་ལམ་ཁ་གསར་པ་ཅིག་བཟོ་གི་འདུག་ཟེར་གི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། འདི་ལ་རྐྱེན་བྱས་ནས་རྒྱ་གར་དམག་མི་ཅིག་ས་ཁུལ་འདིར་སླེབས་བསྡད་ཡོད་རེད། ད་ཅིག་རྒྱ་ནག་གིས་ཟེར་ན་རྒྱ་གར་དམག་མི་ཕྱིར་འཐེན་བྱེད་དགོས་ཡོད་ཅེས་ད་ཅིག་རྩོད་པ་ཞིག་བརྒྱབ་བསྡད་ཀྱི་འདུག་བ། བྱས་ཙང་རྒྱལ་ཁབ་གཉིས་ཀྱི་ས་ཁུལ་དེ་ལ་ཡ་དེ་འདྲའི་གི་རྩོད་པ་རྒྱག་དགོས་ཡས་ཀྱི་ཅིག་རྒྱལ་ཁབ་གཉིས་ཀྱི་ད་དམག་དོན་འཐབ་ཇུས་ཡིན་ནའི་རེད། ཚོང་འབྲེལ་ཡིན་ནའི་རེད། ཡང་ས་མཚམས་ཀྱི་ད་ཅིག་བདེ་འཇགས་ཡིན་ནའི་རེད། རྩོད་གཞི་གཙོ་བོ་རབ་དེ་ག་རེ་ཡོད་རེད། ཁོ་གཉིས་གཉིས་སོ་སོ་ཁེ་ཕན་དེ་ག་རེ་རེད། རྣམ་རྒྱལ་ལགས་འདི་དེ་འདྲ་རེད་ཤག་ང་རང་ད་ཅིག་ལོ་ཁ་ཤས་ཅིག་གི་སྔོན་ལ་འདི་ས་ཁུལ་ད་མདོ་ལམ་རང་ལ་ད་སླེབས་མ་སོང་། ཡིན་ནའི་ལས་ད་འདི་གི་གཡས་གཡོན་ལ་ད་ ཀི་ལོ་མི་ཊར་25ཙམ་གྱི་ད་ཅིག་མཐའ་མཚམས་དེ་འདྲས་ལ་སླེབས་སོང་ར། དེ་དུས་ཙམ་པ་ལ་ཅིག་ང་རང་གི་ངོས་ནས་ད་ཅིག་མ་སུ་མིག་གིས་མཐོང་དུས་ཙམ་པ་ལ་ད་སྤྱིར་བཏང་དེའི་གི་གནས་བབ་ཀྱི་ས་ཆ་ཚང་མར་ད་ཅིག་ས་ཆ་མཐོ་པོ་བྱས། མི་ཞེ་དྲག་མེད་པ་བྱས། ཨ་ནི་མང་ཆེ་བ་ཨ་ནི་འབྲོག་པ་ཤ་སྟག་རེད་འདུག་ཨ་ལ། ཨ་ནི་དེའི་རྗེས་ལ་དགུན་ཁ་ཆགས་དུས་ཙམ་པ་དེ་གངས་གངས་འདུག་བབས། གནམ་གཤིས་གྲང་མོ་བྱེད་དུས་ཙམ་པ་ལ་ད་ཅིག་མི་བསྡད་མ་ཐུབ་ཡག་དེ་འདྲས་ཀྱི་གནས་སྟངས་འདུག་ཆགས་བསྡད་ཤག་དེ་ད་དེ་བྱེད་དུས་ཙམ་པ་ལ་ད་དེ་ངས་འབྲོག་ལམ་གྱི་དེ་འདྲ་ས་ཆ་དེ་ལ་དེ་ལོ་རྒྱུས་ཀྱི་ཅིག་ཁུངས་བཙན་པོ་དེ་འདྲས་ད་ཅིག་ལོ་རྒྱུས་ཀྱི་ངོས་ནས་རྩོད་དགོས་ཡག་གི་དེ་འདྲས་ཀྱི་གནས་སྟངས་ཆགས་མི་འདུག་བསམ་གྱི་འདུག་ར། ད་དེ་ཅིག་ཨིན་ཇི་ནང་ཞུས་ན་strategic location རང་ད་དེ་འདྲ་ཅིག་གི་ཐབས་ཇུས་ཀྱི་ཐོག་ནས་ཨ་ནི་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཤག་ད་དེ་ཐབས་ཇུས་ཐོག་ནས་གལ་ཆེན་པོ་ཆགས་སྟངས་དེ་ག་འདྲས་ཞུས་པ་ཡིན་ན། ད་དེ་ད་ལྟ་ད་རྒྱ་དཀར་ནག་གཉིས་ཀྱི་ད་བར་དུ་གི་ད་འབྲེལ་བ་དེ་དཔེ་ད་ཅིག་ཡང་ཕྱོགས་དེ་འབྲེལ་བ་ཕྱོགས་དེ་དཔེ་ཅིག་ཡང་ཅིག་སྡུག་རུ་ཞེ་པོ་ཅིག་འགྲོ་ནས་ཨ་ནི་ཅིག་མཐའ་མ་ད་མཐའ་མའི་ཐག་གཅོད་དེ་ལ་ཅིག་དམག་ཅིག་ལངས་པའི་དབང་དུ་བཏང་པ་ཡིན་པ་ཡིན་ན། ཨ་ནི་ད་ལྟ་དེ་གི་ད་དཀར་ནག་གཉིས་བར་དུ་ལ་ཉེན་ཁ་སླེབས་ཀྱི་ཡོད་རེད། ད་དེ་ལ་ཉེན་ཁ་སླེབས་སྟངས་དེ་ག་འདྲས་རེད་འདུག་ཞུས་པ་ཡིན་པ་ཡིན་ན། ད་ལྟ་དེ་གི་ད་ང་ཚོ་རྒྱ་གར་གྱི་ད་ལྟ་དེ་གི་ཅིག་ད་ལྟ་བེང་གལ་མངའ་སྡེ་ནང་ལ་ཡོད་ཀྱོག་གི་དེ་འདྲ་ས་ཆ་དེ་འདྲ་སི་ལི་གུ་རི་ཞུ་ཡ་ཞིག་འདུག་ད་སི་ལི་གུ་རི་ཞུ་ཡ་དེ་གི་ད་དེ་ག་རེ་རེད་འདུག་ཞུ་བ་ཡིན་ན། ད་དེ་ལ་ང་ཚོ་གི་ཅིག་མིང་འདོགས་ཞུ་ན་མི་འདུག་ཅིག་ཐབས་ཇུས་ཚན་རིག་རིག་པའི་དེ་ཚོ་གི་chicken neck ཨིན་ཇི་ནང་ཞུ་ན་chicken neck ཞུ་གི་འདུག་ར། ད་ནི་དེ་chicken neck ཞུ་བ་ཡིན་ན་ད་བྱ་དེ་མཇིང་པ་ཞུ་གོ་ར། ད་བྱ་དེ་མཇིང་པ་དེ་གི་འདི་ད་ཨ་ནི་ཕ་གི་ད་ལྟ་ང་ཚོ་གྲོ་མོ་ད་ད་ལྟ་མདོག་ལམ་ཞུ་ན་རེད། ད་ཅམ་པི་ཝེ་ལི་ཞུ་ན་རེད། འདི་ཨ་ནི་འདིའི་བར་དུ་གི་འདི་ད་ཅིག་རིང་ཚད་ལབ་ན་མི་འདུག་འདི་ཨ་ནི་ཀི་ལོ་མི་ཊར་126། ཁ་ཤས་ཀྱིས་126ཞུ་གི་འདུག་ཁ་ཤས་ཀྱིས་130ཞུ་གི་འདུག་གང་ལྟར་མ་ལྟར་ད་126 30འདིའི་གཡས་གཡོན་ལ་རེད་ཤག་འདི་བྱེད་དུས་ཙམ་པ་ལ་འདིའི་བར་དུ་གི་ཅིག་རེད་དོ། དེ་བྱེད་དུས་ཙམ་པ་ལ་ད་འདིའི་ནང་ལོགས་ལ་ཡ་གྲོ་མོ་ནང་ལོགས་ལ་ཡ་ད་མདོག་ལམ་ཞུ་ན་མི་འདུག་གྲོ་མོ་ནང་ལོགས་ལ་ཡ་ད་ཅིག་རྒྱ་མི་གི་ད་ཅིག་དམག་གི་དབང་ཤུགས་ལབ་ན་མི་འདུག་ལག་ཆ་དང་ད་དམག་མི་མང་པོ་ཅིག་སླེབས་པ་ཡིན་ན། ད་མ་འོངས་པ་ལ་ཅིག་རྒྱ་དཀར་ནག་གཉིས་བར་དུ་གི་ད་ཅིག་འབྲེལ་བ་དེ་ལངས་ཕྱོགས་ཕྱོགས་གཞན་པ་ཅིག་ལ་ཆགས་པ་ཡིན་པ་ཡིན་ན། ད་དམག་རྒྱག་ཡ་དང་ལ་སོགས་པ་དེ་འདྲས་ཅིག་སྡུག་རུ་འགྲོ་བ་ཡིན་ན། འདི་དུས་ཙམ་པ་ལ་ད་ཅིག་དེ་ནས་མ་རྒྱ་མི་གི་ད་རྒྱ་ནག་བཅིངས་འགྲོལ་དམག་གི་ཨ་ནི་མ་ཨ་ནི་དེ་འདྲ་སི་ལི་གུ་རི་གི་ཀོ་རི་ཌོར་དེ་ཨ་ནི་མ་གཏུབ་ཡག་གི་ཨ་ནི་ཉེན་ཁ་ཡོད་རེད། དེ་འདྲས་ཀྱི་སེམས་ཚོར་ཅིག་བྱས་བསྡད་ཀྱི་འདུག་ར། གཉིས་པ་དེ་ལ་དེ་འདྲ་དེ་གི་ད་དེ་དེ་འདྲ་འབྲུག་དེ་དེ་འདྲ་དེ་ད་ཅིག་འབྲུག་དང་རྒྱ་གར་གྱི་འབྲེལ་བ་དེ་ཡག་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ཨ་ནི་ཅིག་དེ་ཡོད་དུས་ཙམ་པ་ལ་ད། བྱས་ཙང་ད་འབྲུག་གི་སྲུང་སྐྱོབ་དེ་རྒྱ་གར་ལ་བརྟེན་ཡོད་དུས་ཙམ་པ་ལ་ད་ད་ལྟ་དེ་འདྲ་མདོག་ལམ་བརྒྱུད་ནས་ད་ལྟ་ད་བཅིངས་འགྲོལ་ལ་མ་ད་ཀི་ལོ་མི་ཊར་2གི་འགྲོ་ཡག་གི་ད་དེ་འདྲས་ཀྱི་སྐད་ཆ་བཤད་ཀྱི་འདུག་བ། འདི་འགྲོ་བ་ཡོད་དུས་ཙམ་པ་ལ་འབྲུག་གི་ད་ཅིག་སྲུང་སྐྱོབ་དང་བདེ་སྲུང་ལ་གནོད་སྐྱེལ་གྱི་ཡོད་དུས་ཙམ་པ་ལ་དེ་ཨ་ནི་རྒྱ་གར་ལ་འགན་ཡོད་དུས་ཙམ་པ་ལ་ད་དེ་གི་རྒྱ་གར་གྱི་ད་ལྟ་གི་ད་ཅིག་ཕ་གིའི་དམག་མི་བཏང་ནས་ཁོང་ཚོས་གདོང་ཐུག་མ་བྱས་རང་བྱས་འདྲ་བོ་ཞིག་འདི་འདྲས་ཀྱི་གནས་སྟངས་འདྲ་བོ་ཆགས་བསྡད་ཤག་ཞུ་ཡ་ཡིན། དེ་ནས་ཚེ་དབང་རྡོ་རྗེ་ལགས་དཔེར་ན་རིགས་གཅིག་གིས་དཔེར་ན་ད་ཉམས་ཞིབ་པ་ཁ་ཤས་ཀྱིས་གསུང་ཡས་བྱས་པ་ཡིན་ན། ད་དཔེར་ན་ཅིག་རྒྱ་གར་དང་རྒྱ་ནག་གི་ས་མཚམས་ཀྱི་རྩོད་རྙོག་འདི་ད་རྒྱུན་རིང་པོ་ཞེ་པོ་ཅིག་ནས་ཡོད་རེད། འདིའི་ནང་ནས་ད་ཅིག་ཕ་ག་རེ་ཟེར་དགོས་རེད། ཨ་རུ་ན་ཅལ་པར་དེཤ་ཕྱོགས་ཀྱི་ས་མཚམས་དང་ཡ་ལ་དྭགས་ཕྱོགས་ཀྱི་ས་མཚམས་འདི་གཉིས་ལ་ཡ་གང་ལྟར་ཅིག་དམག་ཇུས་ཀྱི་ཐོག་ནས་རྒྱ་ནག་ལ་ཡ་གང་ལྟར་ག་ལ་གང་འཚམ་གྱི་ད་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་ནུས་པ་ཆེ་ད་ཁོ་ཚོ་ཅིག་ཁོ་རང་ཚོའི་གི་ད་ཅིག་ག་རེ་ཟེར་དགོས་རེད། དམིགས་ཚད་ལ་མ་སོང་འདི་ལ་ག་ལ་གང་འཚམ་སླེབས་ཚར་བ་རེད། ད་ད་ལྟ་ས་ཆ་དེ་ལ་ཡ་སུ་ལམ་ཁ་རྒྱག་ཡ་ད་འདི་གའི་འདི། ད་འདིའི་ཁུལ་གྱི་ད་ལྟ་ཁོང་གསུང་ཡས་ཀྱི་ད་ལྟ་ཅིག་འབྲོག་ལམ་ཁུལ་གྱི་ས་ཁུལ་གྱི་ད་ལྟ་བྱ་དེ་གི་མཇིང་པ་ཟེར་ས་ཁུལ་གྱི་ད་སྡེ་ཚན་ཚན་པ་འབྱོར་བ་དེ་ལ་ཡ་ད་རྒྱ་ནག་གི་ད་ག་ད་ཅིག་ནུས་པ་དེ་བསྐྱར་དུ་སླེབས་ཐུབ་ཡས་ཀྱི་ཆེད་དུ་རྒྱ་ནག་ངོས་ནས་ཐབས་ཇུས་འདི་ད་བསམ་བློ་རུ་ཕུགས་རྒྱང་འདི་རེད་ཅེས་ནས་བཤད་བསྡད་ཀྱི་འདུག་ད་རྒྱ་གར་ངོས་ནས་ཡང་དེ་མ་ཡིན་པའི་གི་ད་ཡང་དཔེར་ན་ཅིག་ཐབས་དམག་ཇུས་ཀྱི་ད་དེ་འདྲའི་གི་ཐོག་ནས་འབྲེལ་བ་གཞན་དག་གི་ཐོག་ནས་གང་ལྟར་ད་དེ་མཁྲེགས་པོ་བྱེད་ཀྱི་ཡོད་རེད་ཅེས་བཤད་བསྡད་ཀྱི་འདུག་དེ་ཅིག་ཕྱོགས་གཉིས་ཀྱི་མཁྲེགས་པོ་བྱེད་ཀྱི་རྒྱུ་མཚན་འདྲ་པོ་དེ་ག་རེ་ཡིན་ན། ད་འདི་རྣམ་རྒྱལ་ལགས་འདི་འདྲས་རེད་ཤག་ད་ལྟ་འདི་གི་ད་ད་ལྟ་གི་མདོག་ལམ་ནང་ལོགས་ལ་ད་ལྟ་འདི་གི་ད་རྒྱ་དཀར་ནག་གཉིས་ཀྱི་དམག་མི་ཨ་ནི་གདོང་ཐུག་ཡ་འདི་ད་ཅིག་ག་ལོག་རེད། ཅིག་ཆུང་ས་ནས་བཤད་པ་ཡིན་ན་ད་ཅིག་གནས་ཚུལ་འདི་ང་རའི་བསམ་པ་ལ་གནས་ཚུལ་འདི་ད་ཅིག་ཞེ་པོ་ཅིག་ཆེན་པོ་མ་རེད་བསམ་གྱི་འདུག་རེད་བ་ལ། ད་འདི་གི་རྒྱབ་ལྗོངས་ག་རེ་རེད་ཞུ་བ་ཡིན་ན་ད་ཅིག་ད་ལྟ་འདི་གི་མདོག་ལམ་ཙམ་མ་རེད། ད་ལྟ་འདི་གི་ད་ད་དཔེར་ན། རྒྱ་གར་རྒྱ་མཚོའི་ནང་ལ་ཆ་བཞག་ན་ལས་ཅིག་རྒྱ་དཀར་ནག་གཉིས་བར་དུ་ལ་ད་ཅིག་དེ་འདྲས་ཀྱི་ད་ག་རེ་ཞུ་དགོས་རེད། ད་སྲུང་སྐྱོབ་དང་བདེ་སྲུང་གི་ཐོག་ལ་ཡང་གནད་དོན་མང་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་འདི་གི་ད་ལྟ་རྒྱ་གར་རྒྱ་མཚོའི་ནང་ལོགས་ལ་ཡང་ད་ལྟ་འདི་ནང་ལོགས་ལ་ད་ལྟ་འདི་མཚོ་ལམ་ ད་ཅིག་ཆུང་ཆུང་ཞིག་ད་ཨིན་ཇི་ནང་ཞུས་པ་ཡིན་ན་མ་ལ་ཁ་ཞུ་གི་འདུག་ལ། ལགས་ལགས། ད་མ་ལ་ཁ་མཚོ་ལམ་འདི་མ་ལ་ཁ་མཚོ་ལམ་འདི་ཅིག་རྒྱ་གར་རྒྱ་མཚོ་ནས་བྱས་ཨ་ནི་བྱང་རྒྱ་མཚོ། ཞི་བདེ་རྒྱ་མཚོ་གི་འདིའི་བར་དུ་འདི་གི་ད་མཐུད་ལམ་འདྲ་བོ་ཞིག་ཆགས་བསྡད་འདུག་ལ། ད་རྒྱ་གར་རྒྱ་མཚོ་ནས་མར་འདུག་གྲུ་གཟིངས་མར་འགྲོ་བ་ཡིན་ན་འདི་མ་ལ་ཁ་སི་ཊེ་རེཊ་མ་ལ་ཁ་གི་ད་མཚོ་ལམ་འདི་བརྒྱུད་ནས་ཨ་ནི་མར་རྒྱ་ནག་འདུག་མར་སླེབས་ཀྱི་འདུག་ད་འདི་ད་འཐབ་ཇུས་དང་ཅིག་དཔལ་འབྱོར་ཐོག་ནས་གནས་སྟངས་ག་རེ་ཆེན་པོ་ཆགས་འདུག་ཞུ་བ་ཡིན་ན་ད་རྒྱ་ནག་ད་ལྟ་ཚོང་གི་ཐོག་ལ་ཡར་རྒྱས་ཞེ་པོ་ཞིག་འགྲོ་བསྡད་ཡོད་རེད། ཡར་རྒྱས་འགྲོ་ཡག་གི་རྒྱུ་མཚན་གཙོ་བོ་གཅིག་ད་ཅིག་ག་རེ་ཐུག་གོ་ལབ་ན་སྣུམ་ལ་ཐུག་འདུག་ར། རྡོ་སྣུམ། ད་རྡོ་སྣུམ་དེ་ཨ་ནི་རྒྱ་ནག་གི་ཕ་གི་ག་རེ་ཟ་ད་ལྟ་དེ་ང་ཚོ་ཁ་ཆེའི་ལུང་པ་ནས་ཚུར་དབོར་གི་ཡོད་རེད། རྡོ་སྣུམ་དེ་གྲུ་གཟིངས་ནང་ལ། ད་གྲུ་གཟིངས་དེ་ཨ་ནི་རྒྱ་གར་རྒྱ་མཚོ་ཐོག་ནས་ཨ་ནི་ད་ལྷོ་རྒྱ་ནག་རྒྱ་མཚོ་བྱས་ཨ་ནི་ཏུག་རྒྱ་ནག་ལ་འཇུག་གོ་རེད། ད་རྒྱ་ནག་གི་ད་ལྟ་རྡོ་སྣུམ་དབོར་ཡག་གི་གྲངས་ཚད་དེ་ག་རེ་ཞུ་བ་ན་རྒྱ་ནག་གི་རྡོ་སྣུམ་བརྒྱ་ཆ་60་ལྷག་ཙམ་ཞིག་ཨ་ནི་ཅིག་དེ་མ་ལ་ཀ་སི་ཊེ་རེཊ་བརྒྱུད་ནས་ཕར་ཏུག་འགྲོ་གི་འདུག་དེ་བྱེད་དུས་ཙམ་པ་ལ་ད་དེ་མ་ལ་ཀ་སི་ཊེ་རེཊ་དེ་བྱས་ན་རྒྱ་ནག་ལ་ད་ཁོ་རེ་ཅིག་ strategic implication ཞུ་བ་ར་ཨིན་ཇིའི་ཐོག་ནས་འདི་ཨ་ནི་ཅིག་སྲུང་སྐྱོབ་ཀྱི་ཐོག་ནས་ཅིག་ཉེན་ཁ་ག་རེ་ཡོད་རེད་ཞུ་བ་ཡིན་ན་ཨ་ནི་འདི་མ་ལ་ཀ་སི་ཊེ་རེཊ་འདི་གི་སྒང་ལ་ད་ཀི་ལོ་མི་ཊར་20 30་ཅིག་གི་གཡས་གཡོན་ལ་དེ་འདྲ་རྒྱ་གར་གྱི་གླིང་ཕྲན་ཨན་ད་མན་ནི་ཀོ་བར་ཡོད་ར། ཨན་ད་མན་ནི་ཀོ་བར་ནང་ལོགས་ལ་ཡ་རྒྱ་གར་གྱི་དེ་འདྲ་དམག་གི་ད་ས་དམག་དང་ཆུ་དམག་དང་མཚོ་དམག་ཨིན་ཇི་ནང་ཞུས་པ་ཡིན་ན་ Tri Service ཞུ་གི་འདུག Tri Service Command འདི་ཨ་ནི་2001་ནས་བྱས་མི་སྒེར་བརྟན་པོ་ཞེ་པོ་ཅིག་བཙུགས་འདུག་ལ། དེ་ཡོད་དུས་ཙམ་པ་ལ་གལ་སྲིད་ད་ཅིག་རྒྱ་གར་གྱི་ད་རྒྱ་དཀར་ནག་གཉིས་ཀྱི་ད་ཧི་མ་ལ་ཡ་གི་ས་མཚམས་ནང་ལོགས་ལ་རྙོག་དྲ་ཅིག་བྱུང་བའི་ཅིག་ག་ལབ་དགོས་རེད། སི་ཊེ་རེ་ཇིག་ཐོག་ནས་ཅིག་རྒྱ་ནག་ལ་ད་ཅིག་ཁེ་བཟང་ལབ་ནས་མི་འདུག་ཅིག་དམག་འདྲ་བོ་ཅིག་བྱུང་པ་ཡིན་ན་ཅིག་སྟབས་བདེ་ད་ཅིག་གང་ཅིའི་ཐོག་ནས་ཡག་ག་འདྲ་བོ་ཅིག་དེ་འདྲས་ཀྱི་ད་དེ་ strategic advantage ཞུ་གི་ད་ཨིན་ཇི་ནང་། ལགས། འདི་གཅིག་པ་གཅིག་རྐྱང་མི་སྒེར་འོ་ལ་འདི་འཐབ་ཇུས་ཀྱི་ཁེ་ཕན་དེ་གཅིག་པ་གཅིག་རྐྱང་དེ་ང་ཚོ་ chicken neck གི་དེ་འདྲ་ང་ཚོ་སི་ལི་གུ་རི་གི་ཀོ་རི་ཌོར་ཡོད་པ་ནང་བཞིན་གྱི་མི་སྒེར་རྒྱ་ནག་ག་རེ་ཟ་རྒྱ་གར་གྱི་རྒྱ་མཚོ་ནང་ལོགས་ལ་དེ་འདྲ་འདི་གི་གནས་སྟངས་དེ་ཆགས་བསྡད་འདུག་དེ་བྱེད་དུས་ཙམ་པ་དེ་དེ་འདྲ་འདི་མ་ལ་ཀ་ཌི་ལེ་མ་ལབ་ཡ་འདི་གི་མིང་བཏགས་མཁན་ཁོ་རང་ཨ་ནི་རྒྱ་ནག་གི་ཨ་ནི་སྲིད་འཛིན་ཨ་ནི་དེ་འདྲ་འདི་ཧའོ་ཅིན་ཏའོ་གི་ཨ་ནི་2003་ལོ་ལ་འདུག་བྱས་ནས་བཏགས་བཞག་འདི་ལྟ་དུས་ཙམ་པ་ལ་འདི་གི་རྒྱ་ནག་གི་ག་རེ་ཚུགས་ཀྱི་ཡོད་རེད་ཞུས་པ་ཡིན་ན་དེ་རྒྱ་ནག་གི་རྒྱ་ནག་ལ་རྦད་དེ་དངངས་འཚབ་ཞེ་པོ་ཅིག་དེ་མ་འོངས་པ་ལ་ཅིག་ཡང་གནས་ཚུལ་སྟབས་མ་ལེགས་པ་བྱུང་པ་ཡིན་ན་ཨ་ནི་ད་རྒྱ་གར་གི་ཡང་འདི་ཅིག་འདི་མི་སྒེར་གྱི་ཁོ་རང་གི་དེ་བེད་སྤྱོད་བཏང་མ་སྲིད་པ་མ་རེད་ཟེར། ད་འདི་འདྲས་འདུག་བཤད་མཁན་ཅིག་འདུག་ལ། དེ་ནས་ཉེ་ཆར་དཔེར་ན་ད་ཅིག་ཕྱོགས་གཉིས་ཀའི་གི་ཐོག་ལ་ཡ་ག་རེ་ཟེར་དགོས་རེད། ད་ག་ད་ཚིག་རྩུབ་ཕར་ཚུར་བཤད་རེད། སྐྱོན་བརྗོད་བྱེད་ཡས་ད་དཔེར་ན་ད་ཅིག་གི་གནས་ཚུལ་དེ་མང་དུ་མང་དུ་མང་དུ་འགྲོ་བསྡད་ཀྱི་གནས་ཚུལ་ཆགས་བསྡད་ཤག་ད་ག་ནང་བཞིན་དཔེར་ན་ཉེ་ཆར་རྒྱ་གར་གྱི་གྲོས་ཚོགས་ནང་ལ་རྒྱ་གར་ཕྱི་སྲིད་བློན་ཆེན་སུ་ཤི་མ་སུ་ཝ་ར་ཇི་གིས་ཆ་མཚོན་པ་ཡིན་ནའི་དཔེར་ན་ད་གྲོས་མོལ་བྱེད་ཡས་དེ་ཐོག་ལ་ཡ་གང་ལྟར་གྲ་སྒྲིག་ཡོད། གྲོས་མོལ་བྱེད་ཐུབ་ཀྱི་རེད། ཡིན་ན་ཡང་ཅིག་རྒྱ་ནག་ཕྱོགས་ནས་དམག་མི་ཕར་ཕྱིར་འཐེན་བྱེད་དགོས་ཡས་དེ་གལ་ཆེན་པོ་རེད་ཅེས་བཤད་བསྡད་ཀྱི་འདུག་ཡང་རྒྱ་ནག་ཕྱོགས་ནས་དཔེར་ན་ད་རིང་རང་དཔེར་ན་རྒྱ་ནག་གི་ད་ Global Times ནང་ལ་བཤད་ཡས་བྱས་པ་ཡིན་ན། གལ་སྲིད་སང་ཉིན་གནངས་ཉིན་ཨ་ཇིད་ཌོ་ཝལ་རྒྱ་ནག་ལ་ཕེབས་པའི་སླེབས་པའི་སྐབས་ལ་ཡ་གང་ལྟར་དམག་མི་ཕྱིར་འཐེན་བྱས་ད་རྒྱ་ནག་གི་ད་ལྟ་སྡིགས་ར་བཏང་ཡས་དེ་གའི་ཕྱིར་འཐེན་བྱས་དེ་སྐད་ཆ་བཤད་པ་ཡིན་ན་དེ་གའི་ངོས་ལེན་བྱེད་ཐུབ་ཀྱི་མ་རེད་ཟེར་བྱས་བསྡད་ཀྱི་འདུག་ཅེས་ད། ད་རེས་ཀྱི་གནས་སྟངས་འདི་ས་མཚམས་ཀྱི་འབྲེལ་བའི་ཐོག་ལ་ད་བར་དེ་སྔ་དང་མ་འདྲ་བའི་གནས་ཚུལ་མང་པོ་བྱུང་བསྡད་འདི་གི་ཅིག་རྒྱལ་ཁབ་གཉིས་ཀའི་གི་བསམ་བློ་ར་བ་ཅིག་ག་རེ་རེད། འདིའི་བརྒྱུད་ནས་མ་འོངས་པ་ལ་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཀྱི་ཐོག་ལ་ཡ་ཅིག་གྲོས་མོལ་ཅིག་མདུན་སྐྱོད་བྱེད་ཐུབ་པའི་གི་རེ་བ་ཅིག་ཡོད་རེད་ཡོད་མ་རེད། ལགས་འོང་ལ། དེ་དང་པོ་དེ་ལ་དེ་འདྲ་དེ་གི་ད་ཅིག་དོན་དངོས་དང་མ་འདྲ་བའི་ད་ལྟ། དོན་དངོས་དང་མ་འདྲ་བའི་ད་ལྟ་ཧང་སང་ཡག་གི་ད་ཅིག་ག་ལབ་དགོས་རེད། ཚད་མཐོ་པོ་ཞེ་པོ་ཅིག་ད་ཆགས་བསྡད་ཤག་དཔེར་ན་དོན་དངོས་ད་2013 14 ད་15་ལ་དེ་འདྲ་ལ་དྭགས་ད་དེ་འདྲ་དེ་ལྡེམ་ཕྱོགས་ད་ཆུ་དམར་ད་དེ་ཚོ་ལ་རྒྱ་ནག་རྒྱ་དཀར་ནག་གཉིས་གདོང་ཐུག་བྱུང་རེད། བྱུང་དུས་ཙམ་པ་ལ་ཉི་མ་15་རྗེས་ལ་ཨ་ནི་རྒྱ་དཀར་ནག་གཉིས་ཀྱི་ཞི་མོལ་གྱི་ཐོག་ནས་ཨ་ནི་དམག་མི་མར་ཕྱིར་འཐེན་ཐུབ་ཡོད་རེད་ལ། ད་ད་ལྟ་གི་ད་ལྟ་མདོ་ལམ་གྱི་ད་ལྟ་འདི་ད་ལྟ་ད་རྒྱ་དཀར་ནག་གཉིས་བར་ལ་གདོང་ཐུག་ཡ་འདི་ཨ་ནི་ད་ལྟ་འདི་སྔོན་མ་དང་མ་འདྲ་བའི་གི་ད་ལྟ་འདི་དམིགས་བསལ་གྱི་ད་ཅིག་གལ་འགངས་ཆེན་པོ་ཆགས་བསྡད་ཡོད་རེད། གལ་འགངས་ཆེན་པོ་ཆགས་ཡ་དེ་རྒྱུ་མཚན་ག་རེ་ལབ་ན་སྔོན་མ་ཡིན་ན་རྒྱ་དཀར་ནག་གཉིས་ཀྱི་ཁོ་རང་གཉིས་ཀྱི་ས་མཚམས་ད་ཅིག་ཐོག་ལ་གདོང་ཐུག་བྱུང་ཡོད་རེད། ད་ལྟ་འདི་ལུང་པ་གཞན་པ་ཅིག་ལུང་པ་གཞན་པ་ཅིག་ཆགས་བསྡད་ཡོད་ར། ལུང་པ་གཞན་པ་ཅིག་ཆགས་བསྡད་དུས་ཙམ་པ་ལུང་པ་གཞན་པ་དེ་ད་འབྲུག་ཆགས་བསྡད་ཡོད་ར་ལ། དེ་བྱེད་དུས་ཙམ་པ་ལ་ད་འདི་བྱེད་དུས་ཙམ་པ་ད་འདི་ང་ཚོ་གི་དྲི་བ་ཅིག་ག་རེ་སླེབས་ཡོད་ལབ་ན་འབྲུག་གི་ད་སྲུང་སྐྱོབ་ད་ཡང་མིན་ན་འབྲུག་འདི་རང་བཙན་སོ་སོ་རང་མགོ་རང་གསོ་རེད། རང་མིང་དོན་མཚུངས་པའི་རང་བཙན་གཙང་མ་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད་པས། དེ་གི་ཅིག་ཡང་དྲི་བ་དེ་ཤུགས་ཆེན་པོ་སླེབས་ཀྱི་འདུག་ར་ལ། དེ་ད་གཉིས་པ་དེ་ག་རེ་ཆགས་འདུག་ལབ་ན། ད་ལྟ་རྒྱ་ནག་གི་ད་ལྟ་ད་དེ་ཅིག་ཕྱི་སྲིད་ལས་ཁུངས་རེད། ཨ་ནི་བདེ་སྲུང་ལས་ཁུངས་རེད། ཁོ་རང་ཚོ་གི་ད་ལྟ་དེ་གི་ད་དེ་གཞུང་འབྲེལ་རང་གི་ད་ཁོ་རང་ཚོ་གི་གསར་འགོད་གསལ་བསྒྲགས་ནང་ལ་ད་ལྟ་ག་རེ་ཞུས་འདུག་ལབ་པ། ད་སྐད་ཆ་བཤད་རྒྱ་དཀར་ནག་གཉིས་པོ་རུ་སྐད་ཆ་བཤད་ཀྱི་ཡིན། ཡིན་ནའི་ལས་སྐད་ཆ་བཤད་ཡག་གི་ཆ་རྐྱེན་དེ་དང་པོ་ག་རེ་ལབ་ན། དང་པོ་རྒྱ་གར་དམག་མི་ཨ་ནི་ཕ་གིའི་མདོ་ལམ་ནས་མར་ཨ་ནི་ཕྱིར་འཐེན་བྱེད་དགོས་ཡོད། དེ་འདྲ་ཞུ་གི་འདུག་བྱས་ཙང་མདོ་ལམ་ནས་ཕྱིར་འཐེན་བྱས་པ་ཡིན་པ་ཡིན་ན། ཨ་ནི་རྒྱ་དཀར་ནག་གཉིས་བར་ལ་ཨ་ནི་གྲོས་མོལ་ཡོང་ཡིན་ནའི་རེད། ཞི་མོལ་ཡིན་ནའི་རེད་འདུག་སྐམ་པད་ཁོ་ར་ད་དེ་སྔོན་མ་དང་མ་འདྲ་བའི་ད་ལྟ་དེ་གི་གནས་སྟངས་དེ་ཚད་མཐོ་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཨ་ནི་རྒྱ་གར་གཞུང་གི་ངོས་ནས་ད་ཅིག་ག་ལབ་དགོས་རེད། དེ་གསུང་ཡ་དེ་ང་ཚོ་བཀའ་མོལ་གནང་ནས་ཨ་ནི་ཅིག་མར་དམག་མི་ཕྱིར་འཐེན་གནང་དགོས་གསུང་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ་གསུང་ཕྱོགས་ལུང་པ་དེ་རྒྱ་དཀར་ནག་གཉིས་ཀྱི་གསུང་ཕྱོགས་དེ་པད་ཁོ་ར་ད་ལྟ་གི་ཐ་དད་ཆགས་བསྡད་ཤག་དེ་བྱེད་དུས་ཙམ་པ་ལ་ཅིག་འདི་གི་ཉེན་ཁ་གི་ཐོག་ནས་ཅིག་ཡང་མདོ་ལམ་མ་ཡིན་པ་བྱས་ཏེ་ད་དེ་ད་རྒྱ་དཀར་ནག་གཉིས་ཀྱི་ད་ས་མཚམས་དེ་རྒྱ་ཆེན་པོ་རེད་བ། ད་ཀི་ལོ་མི་ཊར་4000་ལྷག་ཙམ། ཁ་ཤས་4000་ཞུ་གི་འདུག་ཁ་ཤས་ཀྱིས་ད་3800་ཞུ་གི་འདུག་ད་དེའི་བར་ལ་ད་ད་ལྟ་དེ་རྟ་དབང་རེད། ད་ད་ལྟ་ནང་བཞིན་ལ་དྭགས་རེད། ད་ལྟ་དེ་གི་བ་ར་ཀུ་ཊི་ད་མང་པོ་ཞེ་པོ་ཅིག་ད་ལྟ་རྩོད་རྙོག་མང་པོ་ཞེ་པོ་ཅིག་རེད། དེ་ཚོ་ཚང་མ་ད་ཅིག་རྒྱུ་མཚན་འདི་ལ་བརྟེན་ནས་ལངས་མ་སྲིད་པ་མ་རེད། མ་རེད་བསམ་བསམ་གི་དེ་འདྲས་ཀྱི་སེམས་ཚོར་འདྲ་པོ་ཅིག་ཡོད་བསྡད་པ་ཞིག་རེད་ཤག་ལགས་ལགས་སོ། ལགས་སོ། ཚེ་དབང་རྡོ་རྗེ་ལགས། ད་ཅིག་ད་རིང་ལས་རིམ་འདུག་སེ་ཕེབས་ནས་རྒྱ་དཀར་ནག་གཉིས་ཀྱི་ས་མཚམས་འཁོན་རྩོད་དང་འབྲེལ་བའི་གནད་དོན་སྐོར་ལ་ཡ་ཞིབ་ཕྲ་འདུག་བྱས་བཀའ་མོལ་གནང་བ་དེ་ལ་ཡ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཚེ་དབང་རྡོ་རྗེ་ལགས། ལགས་སོ། ཐུགས་རྗེ་གནང་། ལགས། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་དུ། མཚོ་སྔོན་པོའི་མཚོ་ཁའི་འབྲོག་པ་ཚོས་རྙེད་པའི་ཚོང་ལས་ཙག་ཙིག་ལ་ཡ་རྒྱ་ནག་གཞུང་གིས་བཀག་སྡོམ་བྱེད་བཞིན་པའི་གནས་ཚུལ་དང་། ཨ་ནི་འདུ་ཁང་བློ་བཟང་འཕྲིན་ལས་རིན་པོ་ཆེ་དགོངས་པ་རྫོགས་ནས་ལོ་20་འཁོར་བའི་རྗེས་དྲན་དང་བཅས་པའི་བརྗོད་བྱ་གཉིས་ཀྱི་ཐོག་ལ་ཡ་གླེང་མོལ་ཞུ་རྒྱུ་ཡིན་པས། རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཡ་བཀའ་དྲིན་ཆེ་ཞུ་གི་ཡིན། ཞུ་དོན་བྱ་དགོས། ལས་རིམ་རྗེས་མ་ནང་ལ་མཇལ་ཡོང་། ཐུགས་རྗེ་ཆེ།